སྐབས་17པ་གི་བོད་མི་མང་སྤྱི་འཐུས་ལྷན་ཚོགས་ཀྱི་གྲོས་ཚོགས་ཚོགས་དུས་དྲུག་པ་གི་སྔོན་མའི་ལས་ཉིན་འཕྲོ་སྐྱོང་དེ། བཞུགས་སྒར་དུ་སྤྱི་ཟླ་3པ་གི་ཚེས་པ་13གི་ཉི་མ་དབུ་འཛུགས་དང་འབྲེལ། སྔ་ལོ་སྤྱི་ཟླ་9པ་གི་ནང་གྲོས་ཚོགས་ཚོགས་དུས་དྲུག་པ་གི་ཐོག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་སུ། སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ནས་རྒྱ་མིའི་སོ་ཉུལ་དང་ཐུག་མིན་གྱི་སྐྱོན་འཛུགས་རྙོག་གླེང་གི་གནས་སྟངས་དེ། གྲོས་ཚོགས་སུ་གཙང་མ་མ་བཟོས་ན་གྲོས་ཚོགས་ཀྱི་ཆ་ཤས་ལེན་རྒྱུ་མིན་ཞེས་སྤྱི་འཐུས་མང་བོ་གི་ཆ་ཤས་མ་བཞེས་པར་བརྟེན། གྲོས་ཚོགས་མཇུག་སྐྱོང་གནང་ཐུབ་མེད་པའི་གནད་དོན་དེར་བདེ་སྲུང་ལས་ཁུངས་ཀྱི་ཞིབ་འཇུག་མཐིལ་ཕྱིན་གྱི་སྙན་ཐོ་བཏོན་པ་གི་སྙིང་དོན་ནི། རྒྱ་གར་གྱི་སི་ལི་གུ་རི་གྲོང་ཁྱེར་དུ་མེ་ཧྥེར་མགྲོན་ཁང་གི་ནང་། རྒྱ་ནག་གཞུང་ཚབ་ཀྱི་ལས་བྱེད་པ་ཁྲིན་ཧྲུའུ་མེ་དང་དོ་བདག་གཉིས་ཐུག་འཕྲད་བྱས་པ་གི་དངོས་དཔང་ར་འཕྲོད་ཐུབ་པ་མི་འདུག་ཅེས་གསལ་ཡོད་པ། སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་ལགས་ནས་གྲོས་ཚོགས་སུ་སྙན་སྒྲོན་དང་སྦྲགས། ཁུངས་སྐྱེལ་དཔང་རྟགས་གང་ཡང་མེད་དུས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ། སྙོན་འཛུགས་ཀྱི་གནས་བབ་དེ་གཞི་རྩ་མེད་པ་དང་གཙང་མ་ཆགས་ཚར་བ་རེད་ཅེས་གསལ་སྟོན་གནང་གི་འདུག། འདི་ལས་ནས་གནས་ཚུལ་ཡོང་ཁུངས་དང་འབྲེལ་ཡོད་ཁག་བརྒྱུད། རྩད་ཞིབ་མཐིལ་ཕྱིན་ཞུས་འབྲས་ཀྱི་གནད་དོན་སྙན་སེང་ཞུ་རྒྱུ་ཁག་གཤམ་གསལ་ལྟར། དང་པོ། རྒྱ་ནག་གཞུང་ཚབ་ལས་བྱེད་དེ་བཞིན་ཕྱི་ལོ་2023ཟླ་བ་7པའི་ཚེས་6གི་ཉིན། ཉིན་གུང་སི་ལི་གུ་རི་མེ་ཧྥེར་ཊི་རི་སོར་ཞེས་པའི་མགྲོན་ཁང་དེར་འབྱོར་ནས་ཞག་སྡོད་བྱས་ཡོད་འདུག། གཉིས་པ། གོང་ཚེས་ཀྱི་དུས་ཚོད་དེ་རང་ལ་སྤྱི་འཐུས་སྨོན་ལམ་མཐར་ཕྱིན་དང་རོགས་པ་གཅིག་བཅས་མགྲོན་ཁང་དེ་རང་ལ་ཕེབས་ཡོད་པ་རེད་འདུག། གསུམ་པ། མགྲོན་ཁང་དེའི་ནང་དོ་བདག་གཉིས་ཐུག་འཕྲད་བྱས་ཡོད་པའི་དངོས་དཔང་ར་འཕྲོད་པ་ཐུབ་པ་མི་འདུག་པ་བཅས་དེ་དོན་སྙན་སེང་མཛད་ཕྱོགས་ཡོང་བ་མཁྱེན་ཞུ། བདེ་སྲུང་ལས་ཁུངས་ནས་ཕྱི་ལོ་2023ཟླ་བ་11པའི་ཚེས་6ལ་ཕུལ་ཟེར་ནས་དེ་རེད། དེ་ཡིན་དུས་ད་ལྟ་དེ་ད་ཁུངས་སྐྱེལ་དཔང་རྟགས་གང་ཡང་མེད་དུས་བཀུར་འོས་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ལ་སྙོན་འཛུགས་ཀྱི་གནས་བབ་དེ་གཞི་རྩ་མེད་པ་གཙང་མ་ཆགས་ཟིན་པ་རེད། དོ་བདག་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས་ནས་གནས་ཚུལ་དེ་བདེ་སྲུང་ལས་ཁུངས་ནས་བཀའ་ཤག་ལ་ཕུལ་བ་དང་། བཀའ་ཤག་གིས་གྲོས་ཚོགས་སུ་ཕུལ་བ་གྲོས་ཚོགས་ཀྱི་ཚོགས་གཙོ་གིས་སྙན་སྒྲོན་ཞུས་པ་ནང་བཞིན། གནས་སྟངས་དེ་གསལ་ལོ་གསལ་རྐྱང་ཆགས་ཡོད་པ་དང་ངས་ད་བར་སོ་སོའི་ཆབ་སྲིད་ཀྱི་ལངས་ཕྱོགས་དང་བོད་བསྟན་པ་ཆབ་སྲིད། གོང་ས་མཆོག་ལ་ཆེ་མཐོང་གང་གི་ཐོག་ནས་ཡིན་ན་བསྟན་དགྲ་རྒྱ་དམར་དང་དུས་ནམ་ཡང་འབྲེལ་བ་མེད་པ་དེ་ང་རང་གིས་ཤེས་ཀྱི་ཡོད་ཅེས་འགྲེལ་བརྗོད་གནང་གི་འདུག། ད་ང་རང་འདྲ་བོ་བྱས་ན་ང་རང་གི་གནས་སྟངས་ག་འདྲ་ཆགས་ཡོད། ཨ་ནི་ངའི་གི་ད་ལྟ་བར་དུ་ཅིག་སོ་སོ་གི་ཆབ་སྲིད་ལངས་ཕྱོགས་ལྟ་བ་ཁུར་དང་བོད་བསྟན་པ་ཆབ་སྲིད་གོང་ས་སྐྱབས་མགོན་རིན་པོ་ཆེ་ཆེ་མཐོང་ག་བ་ཐོག་ནས་ཡིན་པ་ཡིན་ན་ཅིག་དངོས་གནས་བསྟན་དགྲ་རྒྱ་མི་དམར་པོ་དང་དུས་ནམ་ཡང་ཁོ་འབྲེལ་བ་མེད་པ་དེ་གསལ་པོ་ཡིན་པ་དེ་ང་རང་གིས་ཤེས་ཀྱི་ཡོད་རེད། ཡིན་ན་གྲོས་ཚོགས་ཀྱི་ནང་ལ་གླེང་སློང་བྱུང་། འདི་ནང་བཞིན་བདེ་སྲུང་ལས་ཁུངས་བརྒྱུད་ནས་དྲི་རྩད་འདྲ་བོ་ཅིག་བྱུང་། དེ་བྱུང་དུས་ང་རང་ཚོའི་སྤྱི་ཚོགས་ནང་ལ་ཅིག་ཟང་ངེ་ཟིང་ངེ་འདྲ་མང་པོ་ཅིག་ཡོང་དུས་ཨ་ནི་དེ་ཚོ་བེད་སྤྱོད་བཏང་ནས་སྤྱི་ཚོགས་ཐོག་ལ་མང་པོ་ཅིག་ཡོང་གི་འདུག། དེ་འདྲ་གི་གནས་སྟངས་མ་ཡོང་བའི་ཆེད་དུ་ཨ་ནི་ཅིག་ཏོག་ཙམ་དམ་པོ་འདྲ་བོ་ཅིག་བྱེད་དགོས་ཡ་གི་གནས་སྟངས་ཅིག་ཆགས་རེད། དེ་ལ་བརྟེན་ནས་ད་བཀའ་ཤག་ཡིན་པ་ཡིན་ན་འདྲ་བདེ་སྲུང་ལས་ཁུངས་ཡིན་པ་ཡིན་ན་འདྲ་དེ་ཚོ་གིས་གང་ཐུབ་ཐུབ་ཀྱི་འབད་བརྩོན་གནང་ཡོད་རེད། སྤྱི་འཐུས་སྨོན་ལམ་མཐར་ཕྱིན་ལགས་སུ་སྐྱོན་འཛུགས་བྱེད་མཁན་སྤྱི་འཐུས་ཟླ་བ་ཕུན་སྐྱིད་ལགས་ནས། ཚོགས་གཙོས་ད་ལྟ་གི་བར་གྱི་བྱུང་རིམ་ཚང་མ་གྲོས་ཚོགས་ཀྱི་དེབ་ཐེར་ནས་ཕྱིར་འཐེན་ཡིན་པ་དང་། ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཡིན་ཞེས་གསུངས་ཏེ་གྲོས་ཚོགས་ཞི་འཇམ་པོའི་ངང་འགྲོ་བཞིན་པ་དེ་བཞིན་དུ་མུ་མཐུད་འགྲོ་བ་མ་གཏོགས། དེ་ལས་སྤྲོས་པ་ད་བར་གྱི་བྱུང་རིམ་ལ་རྒྱབ་བཤིག་བརྒྱབ་ནས་གང་ཡང་ཞུ་རྒྱུ་མེད་ཅེས་འགྲེལ་བརྗོད་གནང་གི་འདུག། བདེ་སྲུང་ལས་ཁུངས་བཀའ་ཡིག་དང་བཀའ་ཤག་འདི་གའི་ཚང་མ་མར་ལྗགས་ཀློག་གནང་བ་རེད། གསལ་བཤད་བྱས་པ་རེད། གྲོས་ཚོགས་འཐུས་མི་ཚང་མའི་ཐོག་ནས་ད་ག་རང་སྒང་ལ་ཡ་ངོས་ལེན་མ་སོང་གནང་བྱས་འདུག་སེ་འགྲོ་བསྡད་པ་རེད། དེའི་ནང་ནས་ཚོགས་གཙོ་གིས་ད་ལྟ་བར་དུ་གི་བྱུང་རིམ་འདི་གའི་ཚང་མ་ལོ་ཕྱིར་འཐེན་ཡིན། རེད་བ། ཚང་མ་ལོ་གྲོས་ཚོགས་དེབ་ཐེར་ནས་མར་བཏོན་གྱི་ཡིན་ཟེར་བཀའ་གནང་བ་རེད། ཨ་ནི་ནམ་མཁའ་གཡའ་དག་དང་ས་གཞི་རྡུལ་དག་ཡིན་ཞེས་གསུངས་པ་རེད། ཨ་ནི་ཚོགས་གཙོས་ཀྱིས་ད་གྲོས་ཚོགས་ནང་ལ་བཀའ་འདི་གནང་བྱས་གྲོས་ཚོགས་མར་ཞི་འཇམ་པོའི་ངང་ལ་འགྲོ་གི་ཡོད་པ་འདི་ལ་ཡ་དེ་དེ་བཞིན་འདུག་སེ་མར་མུ་མཐུད་འགྲོ་ཡ་ཅིག་རེད་མ་གཏོགས་ཅིག་འདི་ལས་སྤྲོས་པའི་གི་ད་བར་གྱི་བྱུང་རིམ་ཐོག་ལ་ཡ་རྒྱབ་བཤིག་བརྒྱབ་བྱས་ང་མ་འདྲ་བ་ཞུ་ཡ་དེ་འདྲ་གང་ཡང་མེད། སྲིད་སྐྱོང་སྤེན་པ་ཚེ་རིང་མཆོག་ནས་ད་རེས་ཀྱི་གྲོས་ཚོགས་འདི་འཚོགས་མི་ཐུབ་པ་གི་རྒྱུ་མཚན་ཅི་མེད་པར་བཟང་ཕྱོགས་ནས་ལྟ་གི་ཡོད་པ་དང་། ད་ལྟ་བར་གནས་སྟངས་ཟིག་གི་འོག་ནས་ཕྱིན་པ་རེད། ཡིན་ནའང་རྒྱ་ཆེ་ས་ནས་ང་ཚོས་བོད་སྤྱི་བ་ལ་བསམ་བློ་གཏང་དགོས་པ་མ་གཏོགས། ཁྲིམས་སྒྲིག་བསྐྱར་བཅོས་དགོས་རིགས་སོགས་དུས་ཐོག་བྱ་མ་ཐུབ་པར། ཕར་འགྱངས་སོང་ན་ཕན་གནོད་ག་ཚོད་འདྲེན་བཞིན་པ་ཚང་མས་མཁྱེན་གསལ་རེད་ཅེས་འགྲེལ་བརྗོད་གནང་གི་འདུག། ཨ་ནི་བཅའ་ཁྲིམས་བསྐྱར་བཅོས་ད་རིང་གྲོས་ཚོགས་དེར་བྱེད་ཐུབ་པ་ཡིན་ནའི། ཁྲིམས་ཞིབ་པ་རྣམ་པ་ཚོ་སླེབས་ཡག་གི་ཆ་རྐྱེན་དང་ཚང་མ་འཛོམས་པ་ཡིན་ན་ནི་ད་ལོའི་ཕྱི་ཟླ་9པའི་ནང་ལོགས་ལ་མ་གཏོགས་ཅིག་གིས་ཕེབས་ཐུབ་ཡག་གི་ལམ་ཁ་འདྲ་བོ་དེ་ཡོད་མ་རེད། དེ་ཡིན་དུས་ཚང་མ་དེ་ལ་དཔག་པའི་གི་ནི་ལོ་རྗེས་མ་འོས་བསྡུ་སླེབས་རན་གི་ཡོད་རེད། འོས་བསྡུ་གྲ་སྒྲིག་བྱས་ཚང་མ་བྱེད་དགོས་ཀྱི་ཡོད་རེད། དེ་ཡིན་དུས་དེ་གའི་ཚང་མ་ལོ་ད་རིང་གྲོས་ཚོགས་དེའི་ནང་ལ་ཡང་བཅའ་ཁྲིམས་བསྐྱར་བཅོས་ཏན་ཏན་གནང་གི་རེད་བསམ་གྱི་འདུག་མ་གཏོགས་ཅིག་གནང་མི་དགོས་ཡག་གི་རྒྱུ་མཚན་གང་ཡང་མི་འདུག་བ། སྔ་ལོར་སྤྱི་ཟླ་9པ་གི་ནང་བོད་མིའི་སྒྲིག་འཛུགས་ཀྱི་ལྷན་ཁང་ཁག་མ་ལག་དང་བཅས་པ་གི་སྤྱི་ལོ་2022དང་23གི་ལོ་གི་ལོ་འཁོར་ལས་བསྡོམས་སྙན་སྒྲོན་གནང་རྒྱུ་དེར། སྐབས་དེའི་གྲོས་ཚོགས་ཉིན་གསུམ་རིང་མ་གཏོགས་འཚོགས་མ་ཐུབ་པར་འཕྲོ་སྐྱོང་གནང་རྒྱུར་ལྷག་པ་མ་ཟད། ཡང་གྲོས་ཚོགས་ཀྱི་ལས་རིམ་དེ་སྤྱི་ལོ་2023གི་ལོ་གི་ཟླ་བ་12གི་ནང་འཚོགས་གཏན་འཁེལ་བའང་། སྤྱི་འཐུས་ཁག་ཅིག་དགོངས་ཞུས་ཀྱིས་སྤྱི་འཐུས་ཉུང་མཐའ་གི་གྲངས་ཚད་མ་ལོངས་པར་ཕར་འགྱངས་གནང་དགོས་ཆགས་ཡོད་པས། སྐབས་17པ་གི་གྲོས་ཚོགས་ཚོགས་དུས་དྲུག་པ་གི་འཕྲོ་སྐྱོང་འདིར། སྤྱི་ཚེས་13ནས་16གི་བར་ཉི་མ་བཞི་གི་རིང་། ནང་སྲིད་དང་ཤེས་རིག་ལས་ཁུངས་བདེ་སྲུང་དང་འཕྲོད་བསྟེན། དཔལ་འབྱོར་ལས་ཁུངས་བཅས་ཀྱི་ལས་བསྡོམས་སྙན་སྒྲོན་གནང་གི་ཡོད་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་དང་བརྙན་པར་ཕྱོགས་སྒྲིག་གནང་མཁན་ལེགས་སྨོན་གཉིས་ཀ་ཡིན།